བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་དེ་ང་ག་རེ་སྒང་ལ་བཟོས་ཡ་ལབ་ན་མི་འདུག་ད་རིང་བརྙན་ཐུང་དེ་ད་ང་ཚོ་དགེ་འཕེལ་གླིང་གཞིས་ཆགས་ལ་ཚོང་ཁང་14་གསར་པ་སླེབས་ཡོད་རེད། ད་གཞུང་གིས་མར་ཡང་འདི་བཞིན་གནང་ཡོད། ད་ང་ཚོ་རྒན་རྒྱ་ནས་ང་ཚོ་མི་ཁ་ཤས་ཤིག་ལ་རག་ཡོད་རེད། དེ་ཡིན་དུས་ཨ་ནི་ད་རིང་བརྙན་ཐུང་ད་འོ་དེ་སྒང་ལ་འགྲོ་བཞིན། ཨ་ནི་སྤྱིར་བཏང་གི་ཚོང་ཁང་14་དེ་ད་སྒོ་ཕྱེ་ནས་ད་ཟླ་བ་གཉིས་གསུམ་འགྲོ་འགྲོ་ར། ཡིན་ནའི་ངའི་བརྙན་ཐུང་དེ་ད་དེ་ལས་ཆགས་ར་ཡ། ད་དེ་རྣམ་པ་ཚོ་ལ་གོ་མྱོང་མེད་ཞུས་ལན་ར། ཧ་ཅང་ན་ན་ཨ་ནི་དཀྱིལ་མ་ལ་གནས་ཚུལ་རུ་ཐེ་དེ་ངེད་ལ་ཡང་ཧྥི་རི་ཡོད་དུས་སེམས་པ་ལ་ཡང་བརྙན་ཐུང་བཟོས་འོང་བསམ་ན་ཡང་ཁ་ཤས་ཡང་སྒོ་ཕྱེ་རྒྱུ་རེད། ཨ་ནི་འདི་བཞིན་ནས་ཨ་ནི་བཟོ་ཡ་བྱུང་མ་སོང་། བརྙན་ཐུང་བཟོས་ན་ཡང་ཆ་ཚང་ཞིག་ཚང་མ་སྒོ་ཕྱེ་རྒྱུ། ཨ་ནི་ཚོང་ཁང་ལ་ག་རེ་ག་རེ་ཡོད་མེད། ག་འདྲ་ག་འདྲ་ཡོད་མེད། ཨ་ནི་ནང་གང་གང་བཙོང་གི་ཡོད་མེད། འོན་ཏེ་ཆ་ཚང་ཞིག་བརྙན་ཐུང་མཉམ་དུ་བཟོས་ན་སྙིང་རྗེ་མོ་འདུག་ཨ་ཡ། འོ་དེ་བསམ་ནས་ཨ་ནི་ང་བརྙན་ཐུང་བཟོས་མེད་ན་ཞུ་ཡ་ར། ཡིན་ནའི་ངས་གཟིགས་མོ་གཟིགས་མཁན་ན་སབ་སི་ཀ་རའི་བར་ཤུགས་ཆེ་གིས་ད་ང་ལ་རི་ཀུ་ཨེ་སི་ཊི་བྱས་ཟ་ཡ། བརྙན་ཐུང་འདི་བཟོ་རོགས་བྱེད་ད་ལབ་ནས་ལས། འོ་དེ་ད་བརྙན་ཐུང་བཟོ་ཡ་བྱུང་མ་སོང་། ད་འོ་དེ་ད་ད་རིང་དུས་ཚོད་བཏོན་བཞིན་ད་རིང་མང་ཆེ་བའི་ཚོང་ཁང་སྒོ་ཕྱེ་དུས་ཨ་ནི་ད་རིང་བརྙན་ཐུང་ཅིག་བཟོས་ན་བསམ་ཟ། རྣམ་པ་ཚོ་ལ་འོ་འདི་རུ་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་འདི་ངེད་ལ་ངེད་ཀྱི་ད་ངས་མང་པོ་ཅིག་བརྙན་ཐུང་བླུག་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་སྐད་ཆ་དྲིས་ཡིན་ར། བརྙན་ཐུང་ངས་ཅིག་བརྙན་ཐུང་འདི་ད་ག་འདྲ་རུ་ཞིག་བཏང་ཡས་འགྲོ་འདུག་ནས་ཉི་མ་རྟག་པར་བཏང་ཡས་འགྲོ་འདུག་ཡང་ཧབ་ཏ་ལ་ཐེངས་མ་གཉིས་རུ་ཞིག་བཏང་ཡས་འགྲོ་འདུག་ཀྱེ་ཡང་ག་ལ་ཟླ་བ་ལ་ཐེངས་མ་གཉིས་གསུམ་རུ་བཏང་ཡས་འགྲོ་འདུག་ནས་སྐད་ཆ་དྲིས་ཡིན་ར། ཨ་ནི་ཤུགས་ཆེ་གི་ལན་རྒྱག་ཤག་ར། ཡིན་ནའི་ད་འདི་ད་ལྟ་བརྙན་ཐུང་འདི་ནང་ལ་ཡང་ད་ག་རང་འགྲོ་ཞིག་ག་ཅིག་ནས་ཚང་མ་ཏེས་འགྲོ་འགྲོ་འདུག་ར། འོ་དེ་ད་མང་ང་གང་ཡིན་ན་འོ་དེ་འདི་བྱེད་དགོས་བསམ་ས། ང་ཚོ་དེ་ཚོང་ཁང་དེ་ག་ཡིན་ན་བདེ་སྐྱིད་གླིང་ས་ཁྲ་གི་ཚུར་ཕྱོགས་ལ་ཨེ་འདྲ་བྱས་ནས་དེ་ནས་མར་ཕྱིན་ཏེ་ལག་པ་གཡས་ཕྱོགས་ལ་ནི་ཚོང་ཁང་ལའིན་བྱས་ནས་རེད། འོ་ད་དེ་ནས་ཨེ་འདྲ་ཕར་ཕྱིན་ནས་ཡ་ད་དེ་ཚོང་ཁང་ནས་མར་གཉིས་པ། ཚོང་ཁང་ནས་མར་གཉིས་པ་སླེབས་སོང་། ཀུན་གསལ་ཀེ་ཧྥེ་རེད། ད་འདི་ན་དེ་འདི་ཚང་མ་རག་གོ་ར་ད། ཇ་དེ་འདི་སྣ་ཁ་ཚང་མ་ཡོད་རེད། མིལ་ཤེག་དང་ཨོ་རི་ཡོ་ཤེག་ཚང་མ་ཡོད་རེད། དེ་ལ་དེ་སྤེ་ཤལ་ག་འདུག་འདི་ན། བར་གར་འདུག་ད་དེ་ལ་བར་གར་སེན་ཝིཆ་ཚང་མ་འདུག་ད་ལབ་ལེན་ད། ལ་ཁྱེད་མ་བཟོ་ནི། དེ་ཨ་ཅག་ཨ་ཅེ་ཚོང་ཁང་ཨེ་འདྲ་ཞིག་འདུག་དེ་ལ། ཨེ་ཨ་ཅག་ཚོང་ཁང་འདི། པླན་མ་ནི་པླན་འདི། མ་ནི་པླན་དཔེ་ཡག་པོ་སྐྱེས་འདུག་ད་ཨ་ཅག་མ་ནི་པླན་ཡག་པོ་སྐྱེས་འདུག་ད། པེ་ཤ་ཡག་པོ་ཡོང་ས་རེད་ད། ཚོང་ཁང་ན། ཨ་ཡོ། ཨ་ཅག་རྙེད་རྩ་དེ་ཤི་ད། ཨ་ཅག་ཨ་ད་སྒོ་ཕྱེ་ས་བཟོས་ཡོ། ཨ་ཅག་ཨ་ད་སྒོ་ཕྱེ་ནི་ཟླ་བ་འགྲོ་གོ་མ་ར་ཨ་ཅག་དེ་ཉི་མ་15་འགྲོ་ཨ་ཅག་ཨ་ཅེ་དེ་དེ་ན་དེ། སྤོས་དང་ད་དེ། ཨ་ཅག་བེག་རི་ར་ནི་དེ། ཚང་མ་འགྲིག་ཤག་རེད་ནས་དེ། ཤེག་དང་འདི་ཚང་མ་དེ། དེ། ཨ་ཅག་མོ་རང་རེད་སྦྱིན་བདག་ཡ་ཨ་ཅག་འདི། ད་རྣམ་པ་ཚོས་ཕ་ནི་མར་སླེབས་པ་ཞིག་ན་ཚོང་ཁང་ཕ་ནི་ཐོན་ནས་ཚོང་ཁང་གཉིས་པར་ད་ཧབ་ཏུ་དེ་ནས་དེ་ཀེ་ཧྥེ་ན་འཛུལ་འགྲོ་གོ་ར་ད། ཚང་མ་ཡོད་ར་ད་ད་དེ་ལ། ཨ་ཅག་ཡི་པི་ཛ་དང་བར་གར་དང་སེན་ཝིཆ་ཚང་མ་བཟོ་གོ་རེད། ཤེག་དང་ཇུས་དང་འདི་ཚང་མ་ཡོད་ཡོད་པ་བྱེད། ཇ་ད་དེ་ཚོ་ཡིན་པ་བྱེད། འདི་ཚོང་ཁང་དང་པོ་ད་ལྟ་བར་འདི་བཞག་འོ་དེ་བརྙན་ཐུང་བཟོ་ཡ་བྱུང་མ་སོང་། རྗེས་ནས་བཟོ་གོ། ཉི་མ་གཅིག་ཡང་ལྷོད་ལྷོད་བཞིན། ཚོང་ཁང་ནས་མར་གཉིས་པ། འདི་གསུམ་པ། ཨ་ཅག་ང་ཚོ་སྒྲོམ་ར་ད་འདི་ཚང་མ་འདུག་ད་འདི་ཚོང་ཁང་ནས་མར་གསུམ་པ། ཁ་སང་ངའི་སབ་སི་ཀ་རའི་བར་གཅིག་གིས་ཅོ་རྣམ་རྒྱལ་ག་ཅིག་ཚོང་ཁང་ཡིན་གཅིག་མིན་གཅིག་རྒྱག་ལེན་པ་ཅོ་རྣམ་རྒྱལ་བསྡད་འདུག་ད། ཡ་ཨ་ཅག་ཁོང་ཚོ་གིས་འདི་གེ་སི་དེ་ཕྱི་ལོགས་ལ་བཏོན་བཞག་ས་ཐབ་རེ་ལས་ར་ད་ཁ་ལས་ཐབ་དེ་ཕྱི་ལོགས་བཏོན་བཞག་ཐབ་དེ་ར། འདི་བཞིན་ཕྱི་ལོགས་བཏོན་རེད། འདི་ནི་ཕར་བཞིན་དེ་ཡང་ད་ཨ་ཅག་ཁོང་ཚོ་ཌོ་ནཊ་བཟོས་ཏེ་བཞག་ཌོ་ནཊ། ཌོ་ནཊ་ཞིམ་མདོག་བཟོས་འདུག་ད། ཅོ་ཅོ་ཁ་སང་ངའི་སབ་སི་ཀ་རའི་བར་གཅིག་ཡིན་ལབ་སྟ། ཅོ་ཅོ་ག་ཅིག་ཚོང་ཁང་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ཡ་ལབ་སྟ། ཨོ། ད་ཅོ་ཅོ་ག་ཅིག་ཚོང་ཁང་རྒྱག་ཡོད་ད། ངའི་སབ་སི་ཀ་རའི་བར་ལ་ངའི་སུ་རོ་དེ་ཡག་པོ་ལྟ་མ་ཤེས། དེ་ཌོ་ནཊ་ཞིམ་མདོག་པོ་བཟོས་འདུག་ནས། ཀོ་ཤ་ལ་འདུག་ཧ། ཌོ་ནཊ་དཔེ་ཞིམ་པོ་འདུག་ཟེར། ཅོ་ཅོ་དེ་ལ་ཤ་བག་ལེབ་དང་ཌོ་ནཊ་དང་བྷི་རེག་ཕ་སི་ཨ་ནི་མོག་མོག་ཚང་མ་རག་གི་རེད། ཨ་ནི་ཇ་དང་ཚང་མ་ཡོད་རེད། པ་ར་ཊ་བྷི་རེག་ཕ་སི་དང་ཤ་བག་ལེབ་དཔེ་ཞིམ་པོ་ཡོད་རེད། ཅོ་ཅོ་ཨ་ཞིག་སི་པེ་ཤ་ལི་ར། ཤ་བག་ལེབ་སི་པེ་ཤལ། འདི་འདི་ཞེ་དྲག་ཅོ་ཅོ་ག་ཅེ་དེ་ཚོང་ཁང་འདི་རེད། འདི་མ་མ་ཆོས་སྒྲོན། ཚོང་ཁང་འདི་མ་ཞུ་བ་རེད། ཨ་ཅག་ལྷ་མོ་ང་ཚོ་ཞིག་རེད་ཚོང་ཁང་། འདི་ནང་ཁ་ལག་ཞིམ་པོ་ཞིམ་པོ་ཡོད་རེད་ད། མེ་ནུ་སྟོན་འོང་ར་རྣམ་པ་ཚོ་ལ། པི་ཛ་ཡོད་རེད་པི་ཛ། པི་ཛ། པི་ཛ་ཡོད་རེད། སེན་ཝིཆ། སེན་ཝིཆ་སྣ་ཁ་ག་ག་ཡོད་མེད་དེ་ཚང་མ། མི་ཆ་ས། འདི་ནེག་སི་ལ་འདི་རེད་ཤག་ཊོ་སི་ཊེཌ་པོ་ཊེ་ཊོ་དང་ཅི་ཀེན་ཝིང་སི་ཕ་རའི་རའི་སི་དང་འདི་ཚང་མ་འདུག་ཁ་ལག་ཞིམ་པོ་ཡོད་རེད་ད་ཨ་ཅག་ང་ཚོ། ཅི་ཀེན་ཝིང་སི་ད་ཡ་ཡོད་ཡག་པོ་འདུག་ཡ། KFC་ཕ་ལོབ་རེད་ཤོ་ནས། གོང་པའི་ཏག་ཏག་དེ་གོང་40། འདིར་ཇ་སྣ་ཁ་ཚང་མ་འདི་ན་ཡོད་ད། མོ་ཇི་ཏོ་དང་ཤེག་དང་ལ་སི་འདི་ཚང་མ་འདུག་ཡ་ནང་སྟོན་ར། ཨ་བསོད་ནམས་རེད། ཨ་བསོད་ནམས་དང་ཨ་ལྷ་མོ། འདི་ཤ་བག་ལེབ་ཟས་དེ་ཤ་ཨ་ཅག་གི། ཅི་ཀེན་ཝིང་སི་འདི་དེ་མེག་ནེ་ཆིན་ཤ་ཤ་ད་ད། སྐྲ་ས་ནི་སྟོན་གོ་རྣམ་པ་ཚོ་ལ། ཐག་རིང་པོ་ངོ་མ་ཁྲིད་ཁྲིད་རེད། ཤ་བག་ལེབ། ཁྲིད་ཁྲིད་ཁྲིད་བྱེད་ཀྱི་ཡོད་རེད། དེ་ཅི་ཀེན་པོ་ཀོ་ར། ད་ལབ་ལེ། སུ་ཡེ། བྱེད་དགོས་ང་ཚོ་ཡི་བྱེད་དགོས་ཁྲིད་ལེ་དོ། ཨ་རི་མ་དེ་འདི་བཞིན་མོག་མོག་དང་དེ་ཚང་མ་གྲ་སྒྲིག་བྱས་ཤག་ཤག་ཡ་ཤ་ང་ཚོ་ཞིག་རེད། འདི་ན་ཨ་ཅག་པི་ཛ་བཟོ་གོ་ར། ཨ་བསོད་ནམས། འདི་པི་ཛ་བཟོ་ས་ར། ཨོ་འདི་པི་ཛ་བཟོ་ས། འདི་པི་ཛ་དང་ཚང་མ་བཟོ་ས་འདུག་པི་ཛ་ཡོད་རེད། ཊོ་སི་ཊི་འདི། སེན་ཝིཆ་གྲིལ་སེན་ཝིཆ་དང་ཚང་མ་ཡོད་རེད། རེད། ད་དེ་ར་མེན་པི་བཙོང་གི་འདུག་ད། ར་མེན་མཚམས་མཚམས་ཟ་སྙིང་བྲོ་ན་དེ་ཟ་ནས་འགྲིག་ཤག་འདི་བཞིན་ད་དེ། འདི་བསྡད་ས། ཁོང་ཚོ་ཞིག་གོང་ས་མཆོག་སྐུ་པར། འདི་བཞིན་ར། मैडम जी, अब कुछ ना कुछ करना पड़ेगा। ད་ཡིན་ན་མ་ཚོ་ཅི་ཀེན་ཝིང་སི་དེ། འདི་ཞིག་ག་དེ་ཡར་བཏང་དེ་སྣུམ་ན་བཏང་ས། ཨ་མས་ནས་ནི་ཞིག་མེད་ནི་ཕྱིན་ཤོག་འགྲོ་བར་དང་འགྲོ་བར་འགྲོ། ཁོ་གཅིག་པ་ཡ་ཡ། འདི་ནས་ད་འགྲོ་རྒྱུ་ཡིན་ད། ལུས་ལྡན་ན་འགྲོ་རྒྱུ་ཡིན་ད། ལུས་ལྡན་ང་དེ་ཡིན། ཨོ་ཅི་ཀེན་ཝིང་སི་དེ། རྣམ་པ་རེ་ནས། ཀི་རི་སི་པི་དཔེ་ཡག་པོ་འདུག་ང་ཡང་བླངས་དང་ལ་མ་ཉན་ནི་མ་ཤ་དང་། དེ། ཨ་ཅག་རེད་ལེ་འདི། ཀ་སི་ཊ་མར། སང་ཉིན། དེ་ནམ་བར་ལྔ་པ་འདི་སྐུ་ངོ་སེ་ལོན་ག་ཞིག་རེད། ཨ་ནི་སྐུ་ངོ་ཨ་ཅག་འདི་ད་ནང་ལོགས་ཚང་མ་སེ་ཊིང་ཚར་ད་དེ། འདི་གཙང་མ་བཟོས་བསྡད་ཤག་མོ་གིས། ད་འདི་ཚ་དྲོ་ཡོད་རེད། ད་གློག་ཀ་ནེག་ཤན་སྤྲད་ཨ་ནི་ཚར་ཡོད་རེད། དེ་ཚོང་ཁང་ནམ་བར་ལྔ་པ་རེད། ལྔ་པ། སྐུ་ངོ་སེ་ལོན་ག་ཞིག་རེད། སྐུ་ངོ་སེ་ལོན་ན་དེ། མོ་ལས་ཀ་བྱེད་མཁན་རེད་དེ་ག་ཅི། འདི་ལ་སྐྲ་ཀ་ལར་བཏང་ཡ་དང་སྐྲ་གཏུབ་པའི་ཚང་མ་དེ་འདི་ཞིག་ཧོར་ར། འདི་ལ་མགོ་བཀྲུས་ས་རེད། འདི་རྐང་པ་བཀྲུས་ས་བྱས། འདི་ཁོ་རང་འདི་ས་གོང་ས་མཆོག་སྐུ་པར། འདི་ཨེ་སི་འདུག་ཆུ་ཚ་བོ་དང་གྲང་མོ་གཉིས་ཀ་ཡོད་བྱས། འདི་ནང་ལོགས་ལ་ཡང་པ་རའི་ཝེ་ཊི་འགྲོ་བྱེད་དགོས་ཡོད་ན། འདི་ནང་ལ་འདུག་དེ། འདི་ནང་ལ་ཕེ་ཤལ་དང་མ་སཱ་ཇི་དང་ག་རེ་ཡིན་ནའི་ཚང་མ་དེ་ཡོད་རེད། ལགས་སོ། དེ་ཤོབ་ནམ་བར་6་ད་ཚོ་ཟས་འགོ་བཙུགས་འདུག་ཅི་ཅི་རེད་བདག་པོ། དེ་གཅིག་རང་གཅིག་དེ་གཅིག་རང་གཅིག་རུང་། གཅིག་མ་སོ་ད་མེད་ནི་མེད་རེད། ད་དེ་ཚོང་ཁང་ནས་མ་དྲུག་པ། ཚོང་ཁང་ནས་མ་དྲུག་པ་ན་ཚང་མ་ཡོད་རེད་ད། པང་གདན་བྱས་ཨ་འདི། སྐེ་རགས་དང་ད་གླིང་བུ་དང་སྐྲ་ཤུ་དང་ཚང་མ་ཡོད་རེད། འདི་སྒང་ལ་ལྟ་ན་དེ། ཕྱུ་པ་སྒང་ལ་གྱོན་ཁམ་ཆུ་ཕྱུ་པ་སྒང་ལ་གྱོན་རྒྱན་ཆ། དེ་རྣམ་པ་ཚོ་ཉོས་ན་ཡོད་རེད་ད་དེ་ན། དེ་རླུང་བུ་དང་ཡང་སྙིང་རྗེ་མོ་ཞིག་ཨ་ལོང་དང་ཚང་མ་འདུག་ད་དེ་ལ། ཕྲེང་བ་འདུག་རྣམ་པ་ཚོ་ཉོས་ག་ལེ་ག་ལེ་སྟོན་ངོ་དེ་ནི་མ་ཨ་འདྲ་ཞིག་འདི་གང་ཇ་དམ་རེད་ཤག་འདི་ནི་མ་ནི་ཀི་ཅན་འདུག་བོད་པ་ག་ཞིག་ག་རི་མདུན་ལ་བལྟས། འདི་ཞེ་ར། ཞེས་བོད་དང་ནི་ཇ་དམ་རེད། འདི་མ་འདི་ཌེ་ཀོ་རེ་ཤན་ག་ཞིག་འདིར་ད། འདི་རུ། གྲུ་མ་འདི་ཅིག་ཤིག་ནས་སྟོན་རོགས་ཞེས་ད་ཁུ་ཤི། འདི་དེ་མ་ནི་འདི་སུ་འདི་བོད་པ་ཞེ་འདི་འདུག་ད། རྩིག་པ་ལ་ག་རེ་སྙིང་རྗེ་མོ་ད། པོ་ཏ་ལ་དང་འདྲ་མི་འདྲ་འདུག་ཨོ། Thank you. འདི་མ་འདི་ཞེ་འདི། འདི་ནའིཊ་སུཊ་ད་ཚང་མ་འདུག་འདི་ཨེ་འདི་བི་འདུག་ད་འདི། འདི། རྩིག་པ་ལ་ག་རེ་ཌེ་ཀོ་རེ་ཤན། སྙིང་རྗེ་མོ་ད། ཀུ་སང་ཨེ་ནི་མ་ཤི་ད་མ། འདི་བཞིན་འདྲ། འདི་བཞིན་འདི། ཀུ་ཤན་ཀ་བར་ཡིན་ཟེར་འདི་ར། ཀུ་ཤན་ཀ་བར་དང་ཚང་མ་འདི་སྙིང་རྗེ་མོ། འདི། ད་མང་པོ་འདུག་རྣམ་པ་ཚོ་འདི་ད། སྒྲ་སྙན་ཉོས་ན་སྒྲ་སྙན་ཡོད་རེད་ནི་འདི་ལ། སྒྲ་སྙན་གོང་ཁེ་བོ་རེད། ཉོ་བ་ལེན་ན་འགྲོ་གི་རེད། ད་ལྟ་འདི་ཞིག་འདི་རུ་ཞིག་འདི་པི་ཝང་འདུག་པི་ཝང་། སྒྲ་སྙན་འདུག་པི་ཝང་འདུག་གླིང་བུ་ཡོད་རེད། མིའུ་ཛིག་ཨིན་སི་ཊུ་མེན་ཊི་ནང་སྒྲ་སྙན་བྱས་པི་ཝང་བྱས་གླིང་བུ། འདི་མ་མཉམ་དུ་ཇིན་སི་དང་འདི་ནའིཊ་སུཊ་རེད་འདུག་དེ་བ་ལ་སྟོད་ཐུང་རེད་ཤག་དེ་ནི་མ་ནི་ཅ་པལ་འདུག་འདི་བོད་པ་ཅིག་བསང་པར་ཕིའུམ་ཚང་མ་དེ་འདུག་འདི་ཤོ་པ་ར་ཡོད་ན་ཤོ་པ་ར་འདུག་འདི། ཚང་མ་འཛོམས་ཤག་ལེ། ད་ཚང་མ་འདུག་ད་དེ་ན་ག་རེ་དགོས་ན་འདུག་ད། རྣམ་པ་ཚོ་ཉོས་ན། འདི་ནམ་བར་7པ་སྒྲོལ་མ་ཞིག་རེད། འདི་ད་ལྟ་བཟོས་བསྡད་ཤག་འདི་པཱ་ལགས་ཁོ་རང་རེད། འདི་ལ་ཚེམ་ཁང་བཟོས་རེད། དོག་ལོ་བན་འདི། འདི་ཚང་མ་བཟོས་ཚར་ན་ངས་རྣམ་པ་ཚོར་སྦྱིན་སྟོན་གོ། ཚོང་ཁང་ནམ་བར་7པ། ཚོང་ཁང་ནམ་བར་7པ་ནང་འདི་རེད། མཆོད་ཆས་རིགས་ཡ། དེ། ཏིང་ངེ་ཡོད་རེད། ཏིང་ངེ་བྱས། མན་ཏོང་ར། ཚང་མ་ཏིང་ངེ་རེད། ཏིང་ངེ། ཏིང་ངེ་ཆེ་ཆུང་འབྲིང་ཚང་མ་ཡོད་རེད། ནང་ང་ར། འདི་མཆོད་མེ་ཕུལ་ས། མཆོད་ཀོང་། མཆོད་ཀོང་དེ་འདི། ཁ་པྲུ་ལུ་ས་ལས་ར། འདི་བཞིན་ད། སྙིང་རྗེ་མོ་རེད། འདི་བྱེད་ར། དེ་དེ་བ་ལ། མཆོད་མེ་ཕུལ་ས་མཆོད་ཀོང་ཚང་མ་ཡོད་རེད། སའིཛ། འདི་འདི་ན་བསང། བསང་བཏང་ས་ཆེ་དང་ཆུང་བ་གཉིས་ཀ་འདུག་ཆེ་འབྲིང་ཆུང་འདུག་དེ། ཆེ་ཤོས་འདི་ཤ་འདི་འབྲིང་ང་། འདི་ཆུང་བ་རེད་ཤག་དེ་ཁ་པྲུ་ལུ་ས་སྙིང་རྗེ་མོ་འདུག་ལུ་ས་ག་དེ་ཡང་། འདི་བ་བྲ་དང་འདི་ཚང་མ་འདུག་འདི་ནི་ཕར་འགྲོ་འདི། མཆོད་གཤོམ་དེ་དང་འདི་མ་ཇ་དམ་བཙོང་གི་འདུག་ཇ་དམ་སྣ་ཁ་འདྲ་མི་འདྲ་འདུག་ཡ། ཀ་ལར་ཌི་ཛའིན་འདི་ལོགས་ཀ་ལོགས་ཀ་འདུག་འདི་ཚང་མ་ཌེ་ཀོ་རེ་ཤན་རེད་ཤག་ཌེ་ཀོ་རེ་ཤན་སྙིང་རྗེ་མོ་ཡིན་འདིར་ལྟ་སྟེ། ཀ་ཤེ་ཤན་ཤན་ཤན་སྙིང་རྗེ་མོ་དང་བསང་དང་ས་ཆེན་པོ་ཞིག་དང་། འདི་བྱས་ཌེ་ཀོ་རེ་ཤན་ཨེ་འདི་འདུག་ང་ཚོ་ཊི་ཝི་ཟུར་ལ་བཞག་ཡ། ཌེ་ཀོ་རེ་ཤན་ཨེ་འདི་སྙིང་རྗེ་མོ་དང་ཤེལ་ཕེ་འདི་གང་བཞག་དུས། དེ་སེང་གེ་དགོས་ན་སེང་གེ་འདུག་ད། མེ་ཚེ་རིང་འདུག་ ཨ་འདི། འདི་བོལ་སྙིང་རྗེ་མོ་འདུག་ད་བོལ། འདི་བོལ། བོལ་བྱས་འདི་ཀབ། ཀབ་སྙིང་རྗེ་མོ་འདུག་འདི་ཀབ། འདི་སེག་ཤན་གཉིས་ཀ་ཀབ་རེད་ཤག་འདི་དེ་ཌེ་ཀོ་རེ་ཤན་ཅན་ཅན་འདུག་བྱི་ལ་གཏོང་ད་ཡ་འདི། འདི་ཧྥི་རིཇ་ག་ལ་སྦྱར་ར་མེག་ནེཊ་འདི་ད། སྒོར་མོ་150་ཁེའུ་ད་སྙིང་རྗེ་མོ་འདུག་ཨ་ནི་བྱས་འདི་འདུག་འདི། ཡག་པོ་འདུག་མདོག་ག་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ་འདུག་ཨ་ནི་མ་བོལ་ཁོ་ཚེ་རེད་ཤག་འདི་ཚང་མ། ཨ་འདི་སྒོ་ཡོལ་བཙོང་གི་འདུག་སྒོ་ཡོལ། ཨ་འདི་ལ་འདི་བཙོང་གི་འདུག་ད་ལ་སྤུ་གུ་བ་ཅིག་ཀྲུང་ང་ཚོ་འདི་ངས་ལྡི་ལི་ལ་མ་བཞག་མི་འདའ། ད་འདི་ལ་རག་གོ་ད། ལྡི་ལི་ལ་ང་འདི་ངས་ཉོ་བ་འགྲོ་སོང་ཨ་མ་ཚང་ང་གི་རག་གོ་མ་སོང་། ཕོ་སང་ལ་ལ་ཨ་ལ་ཡ་མ་ཅིན། བྲེ་ལ་གི་མ་གཅིག་རག་ས། རོགས་པ་རྔན་པ་སྤྲད་མཁན་འདི་རག་མ་སོང་། ད་དེ་ཡག་པོ་བཙོང་གི་འདུག་སློབ་གྲྭ་སྤུ་གུ་དང་མི་རྒན་པ་ག་རེ་ནས་ཀྲུང་ང་ཨེ་འདི་ན་བླུག་ན་ཡག་པོ་འདུག་འདི་ན་བླུག་ཨ་ནི་ཚེར་གས། ཀྲུང་ང་དུ་བླངས་མ་ར་གཞན་པ་སྤུ་གུ་དང་ཀྲུང་ང་བླངས་རུ་འདུག་ཨེ་འདི་བྱས་ནས་དེ། འདི་པར་ཏ་ནང་ལོགས་ལ་ནི་ཁོང་ཚོའི་འཚེམ་ཁང་རེད། འཚེམ་བུ་རྒྱག་གི་རེད། དུག་ལོག་ཆེ་ཆུང་བཏང་ཡ་དང་འདི་ཚང་མ་ཨ་འདི་མ་ནི་དུག་ལོག་ཏེ་ཞིག་སྟོན་ཤག་མོ་ཡི། འདི་ལན་འདི་སྟོང་པ་མིན་ཙམ་ཡང་དུག་ལོག་ཏེ་ཞིག་སྟོན་ཤག་དཔེ་ཡག་པོ་འདུག་དུག་ལོག་དེ་གོས་ཐུང་སིར་པོ་སིར་པོ་ཡིན་འདུག་ཨ་ནི་ཧ་པན་དང་ཤོར་ཊི་དང་ཚང་མ་འདུག་ཨ་ནི་བོད་པ་བོད་སུའི་འོན་ཆུ་ཡིན་འདུག་རྣམ་པ་ཚོ་ཡང་ཅན་ཉོ་ག་ལེན་ན་འདི་ལ་འོན་ཆུ་ཚང་མ་འདུག་ད། དེ་ཀ་ལར་ཚང་མ་འཛོམས་ཤག་དེ་སྔོན་པོ་ཡི་འདུག་ཨ་འདི་བཞིན་རེད་ད། འདི་ལ་ཀི་ཅན་འདུག་ཨོ་དེ། པར་སན་འདི་འདུག་ད། ཡ། པར་སན་འདི་བྱས། འདི། བྱུ་རུ་དང་ཚང་མ་འདུག་རྒྱན་ཆ་འདུག་རྒྱན་ཆ། འདི་བ་བ་ད་ཡིན་འདི་རེད་ཤག་ལགས་སོ། ད་འདི་ཚོང་ཁང་ནས་མ་དྲུག་པ་རེད། ལགས་སོ། ད་འདི་ཚོང་ཁང་ནས་མ་བརྒྱད་པ་རེད། ཚོང་ཁང་ནས་མ་བརྒྱད་པ་ཧ་སྦྱིན་བདག་ང་ར་རང་རེད། འདི་ད་ངས་ཞིག་ཚོང་ཁང་ཨེ་འགྲོ་བྱེད་ན་འདི་སའིཌ་ན་ཚང་མ་སྒོར་མོ་10་ཞེས་པ་རྔན་པ་བཞག་ཡོད་ཡ། འདི་བྱས། འདི་ལན་ཚང་མ་སྒོར་མོ་20་ཞེས་པ་རྔན་པ་རེད། འདི་མ་འདི་བྱས་ནས་འདི་ཚོང་ཁང་ན་འདི་ཡོད་རེད། ཀླེ་མེན་ཊོན་ག་ཅིག་འབྲས་སྙོལ་དང་རྩམ་པ་དང་ར་སི་ཚང་མ་འདི་ལ་ཡོད་རེད། སྒོ་ང་དང་འདི་ཚོ་ར། འདི་ང་ར་ཀུ་ལར་ཆུང་ཆུང་ཞིག་ཚ་བ་ཚ་བོ་དང་འོ་འདི། རླུང་འཁོར་པའི་ཀ་ཤ་རེད། ཨ་ནི་ཧྥི་རིཇ་དང་འདི་བྱས། ཨ་ནི་འདི་ལན་ཚང་མ་ར་ཤན་རེད། ར་ཤན་ར་ར་ཤན་དང་ཆུ་དང་འདི་རེད། འདི་ནི་མ་ནི་ཇུས་རེད། སྒང་ལ་ཊོ་ལེཊ་པེ་པར་དང་འདི་ཚང་མ་ཡོད་རེད་ཆ་ཚང་། འདི་བྱས་ར། ཨེ་བ་སྣུམ་དང་ཚང་མ་ཡོད་རེད། ཨ་ནི་ཚོང་ཁང་ནི་མ་བརྒྱད་པ་འདི་ད་ང་རང་ང་ཞིག་རེད་ར། ཡིན་ནའི་ད་འདི་ང་ག་འདི་རོ་ཞིག་རེད་ལབ་ན། ཇེ་ནེ་རལ་སི་ཊོར་རེད། འདི་ན་སྣ་འཛོམས་གང་ཚ་རག་རེད། ཁྱེད་རྣམ་པ་ཚོ་ག་རེ་དགོས་ཡོད་ན་ད་དེ་ཡོད་རེད། ད་དེ་ཀོ་རི་ཡན་ག་ཅིག་དང་ད་རྒྱ་མིའི་ག་ཅིག་དང་རྔན་པ་དང་འདི་ཡོད་ར། འདི་ཆ་ཚང་ཅིག་དེ་ལ་ཡོད་རེད་ནི་ཞུ་ཡིན་ར། འདི་བཞིན་ར། ང་ཞིག་གོང་ས་ཞུ་དགོས་པར་སྟོན་གོ། ཆོས་ལོག་ཞིག་ག་ཤེད་རེད། དེ་འདྲ་འགྲོ་རེད། དེ་འདྲ་བཞིན་མ་ཐོན་འགྲོ་ན། དེ་ཚོང་ཁང་ནས་མ་བརྒྱད་པ་འགྲོ་ཞིག་རེད། དེ་ནས་མ་འགྲོ་ནས། དེ་ནས་མ་འགྲོ་འདི་དེ་ཚོང་ཁང་ནས་མ་དགུ་པ་རེད། དེ་དགུ་པ་སུ་ལབ་ན་ཨ་ཚེ་བརྟན་ལགས་ཞིག་རེད། ཨ་ཚེ་བརྟན་ལགས་བོད་ད། ཨ་ཚེ་བརྟན་ལགས་རེད་ཕྱི་ལོགས་ལ། वहीं पर रख देना। ངའི་ཚོང་ཁང་ནས་མ་དགུ་པ་དེ། ངའི་ཚོང་ཁང་གི་འདི་སའིཌ་རེད། ཨ་ཚེ་བརྟན་ལགས་ཀྱི་ཚོང་ཁང་ནང་ག་ག་ལབ་ན་ད། བཟའ་བཅའི་རིགས་དེ་ཚོ་རེད། འདི་ནང་ལ། ད། དེ་ཀོ་ནས་བཟོས་ད་ཧྥི་རིཇ་འདུག་འདི་ལ་ཆུ་དང་འདི་བྱས་ར། འདི་མ་ཡིན་འདི་བཞིན། འདི་བ་ལ་མི་དེ་ཚང་འདི་ཚང་ཚོ་དང་འོ་དེ་ཊེ་བལ་འདི་ཚང་མ་ཕྱི་ལོགས་ལ་སྟོན་བྱས་རེད། འདི་ས། འདི་རྒྱ་པོ་དེ་ང་ཚོ་ར་འདི་བ་ཡ་མ་འགྲོ་འདི་རེད་ཡ་སྙིང་རྗེ། འདི་ལ་འདི་རེད་ཁ་ལག་བཟོ་དགོས་རེད། ད་ད་ལྟ་ཚོང་ཁང་གསར་པ་ར། ན་སྒོ་ཅན་ཞེས་འགྲོ་མ་འོ་དེ་ད་ལྟ་ད་ག་ལེ་ག་ལེ། བཟོ་རྒྱུ་བཏང་ཡ་བཏང་ཡ་བྱས་རེད། ད་འདི་ལ་ཆ་ཚང་ཡོད་རེད། ཞོགས་ཀས་བྷི་རེག་ཕ་སི་ཡོད་རེད། ཉིན་གུང་ཡོད་རེད། ཨ་ནི་དགོང་དག་བི་ཨ་ནི་སི་ནེག་སི་བི་ཡོད་རེད། འདི་ལ་ཇུས་བི་བཙོང་གོ་རེད། འདི་འདི་བྱས་ར། འདི་ཚོང་ཁང་ནི་མ་10་པ་རེད། འདི་འདི་བྱས། དེ་ལ་ད་ག་ལེ་རེད། རྔན་པ་དང་ཨ་ནི་ཇ་དང་ཚང་མ་མཉམ་དུ་ཡིན་ས། ད་ལྟ་བཟོས་བསྡད་ཤག་ཨ་ནི་སྦྱིན་བདག་དེ། ངོ་ཚ་ཤག་ཨ་ཡོ། འདི་རུ་རེད། ཨ་ནི་རྣམ་པ་ཚོ་ག་ལེ་ག་ལེ་བལྟས་འོང་གོ། དེ་ནས་ཡང་ཚོང་ཁང་བཟོ་རྒྱུ་དང་དེ་ཚོ་ར། ཨ་ནི་ལ་ལ་ཚང་མ་སེཊ་བྱས་ཨོ་པ་ནིང་བྱས་ཚང་མ་བྱས་ཚར་ར། ཨ་ནི་རྣམ་པ་ཚོ་ལེ་ལེ་བཞིན་བི་ཌིའོ་ཅིག་བལྟས་འོང་གོ་ཨ། སྒོ་བ་བཅུ་བ། ད་དེ་ཚོང་ཁང་ནས་མར་བཅུ་བ་རེད། འདི། བཅུ་བཅུ་དེ་ཚོང་ཁང་འདི་རེད། ད་འདི་ན་ཇེ་ནེ་རལ་སི་ཊོར་རེད། འདི་ན་དེ་ཕོ་གསར་གསུམ་བསྡད་ཤག་ལེ། སྦྱིན་བདག་ཕ་གིར་བསྡད། འདི་ཆོས་རྒྱལ་མཚན་ལགས་རེད། འདི་སྦྱིན་བདག་ཡང་གོང་ས་མཆོག་སྐུ་པར། ད་ཁོང་ཚོ་ད་ཚོང་ལ་འགྲོ་རེད་ར། འོ་དེ་ཅ་ལག་ཚང་མ་རྫོགས་བཏང་ཤག་དེ་གང་ཅ་ལག་སྟོང་པ་རེད་ད། གཞན་པ་ཚང་མ་དག་དག་རེད་ཡ། ད་ཅ་ལག་གསར་པ་སྟོན་གོ་མ་ཁ་ཤས་ནས་ཚོང་ལ་འགྲོ་འོ་ར། འོ་དེ་གི་ལས་ཤག་ཁོང་ཚོ་དེ་ལ་ར་ཤན་དང་ཆ་ཚང་རག་གོ་རེད། མཉམ་དུ་དེ་ལ་ཇ་བི་རག་གོ་རེད་ར། ཆོས་རྒྱལ་མཚན། ཇ་རག་གོ་ར་ཇ། དེ་ཇ་བི་རག་གོ་རེད། ར་ཤན་བྱས། ཨ་ནི་ང་དང་ཚོང་ཁང་གཅིག་པ་གཅིག་རྐྱང་ཡོད། ཇེ་ནེ་རལ་སི་ཊོར། པ་ལ་སི་དེ་ལ་ཡང་ཇ་ཡོད་ད་ལོ། ང་དེ་ན་ཇ་ཡོད་མ་རེད། དེ་ཚོང་ཁང་ནམ་བར། ཨོ་ནམ་བར་11། ད་དེ་ཚོང་ཁང་བཟོ་ཡ་འགོ་བཙུགས་ཤག་ད་དེ་དེ་དོག་ལོ་ཞིག་ཚོང་ཁང་རེད། ཇེན་ཀམ་ལི་ཆ་ན་ངས་སྟོན། ཚོང་ཁང་ནམ་བར་11་ག་ལ་ན། ཚོང་ཁང་ནམ་བར་11་དེ། ཚོང་ཁང་ནམ་བར་11་ཡིན། དེ། དོག་ལོ་ཚོང་ཁང་རེད། དོག་ལོ་ཚོང་ཁང་། དོག་ལོ་ཡག་པོ་དཔེ་བཙོང་གོ་རེད་དེ་ན། དོག་ལོ་གོང་ཏག་ཏག་ཡོད་རེད། དེ་ན་ཨེ་སི་དང་ཚང་མ་ག་རེ་རེད་ཡ། Unbelievable, but these are facts. Just like कि Spotify Premium के subscription के लिए सिर्फ credit དེ་ན་དོག་ལོ་ཡིན་དེ་རེད། དོག་ལོ། དོག་ལོ་དང་ཧ་པན་དང་འདི། ཅ་པལ་དང་ཇུ་ཏ་ཚང་མ་ཡོད་རེད། Monthly subscription fee applies after. Open only to conditions apply. ནའི་ཀི་དང་ནིའུ་བེ་ལེན་སི་ཚང་མ་ཡོད་རེད། ཇུ་ཏ་བྱས་ཏེ་གོང་ཏག་ཏག་ཡོད་རེད་ཡ། ཝེང་སི་ཚང་མ་ཡོད་རེད། འདི་སྦྱིན་བདག་མོ་རང་རེད། སྒྲོལ་མ་ལགས། ནས་ནས་ཞེ་དྲག་ཡང་གོང་ས་མཆོག་སྐུ་པར། ཨེ་སི་དེ་ཚང་མ་ག་རེ་རེད། འདི་དེ་ལ་ཇིན་སི་འདི་རང་རེད། ཧའི་ཝེ་སི་ཡ། དོ་རུང་སྙིང་རྗེ་མོ་ཡོད། ཇིན་སི་ཧའི་ཝེ་སི་བྱས་ཙང་། སི་ཊེ་རེཊ་ཇིན་སི་རེད། བེལ་བ་ཊན། སི་ཊེ་རེཊ་ཇིན་སི། འདི་གཅིག་འདི་རེད། འདི་བེལ་བ་ཊན་རེད། ཇིན་སི་ཡག་པོ་ཡོད་རེད་ད་དེ་ལ། དོག་ལོ་སྤྱི་བཏང་གི་དོག་ལོ་དམིགས་བསལ་ཡག་པོ་བཙོང་གོ་རེད་ཡ། གོང་ཏག་ཏག་བྱས། ཇིན་སི་བྱས། ཨ་ནི་དབྱར་ཁ་བྱས་སྟོད་ཐུང་དང་ཀུར་ཏ་དང་། འདི་ནི་མ་བཞིན་འཇག་མ་ཡོད་རེད། འདི་ལན་ཚང་མ་འཇག་མ་རེད། འཇག་མ་བྱས། འདི་མ་འདི་སྟོད་ཐུང་འདི་ར་བར་གན་ཇི་ཡ། སྙིང་རྗེ་མོ་དང་འདི། གོང་དཔེ་ཏག་ཏག་ཡོད་རེད་ཡ། རྣམ་པ་ཚོ་རྗེས་ནས་བདེ་བ་སླེབས་པ་ཞིག་ན་འདི་ན་ཡིན་གཅིག་མིན་ཟེར་རོགས་གནང་། ཨོ། འདི་ཕྱི་ལོགས་ག་ཅིག་དོག་ལོ་ད་ད། ཚོང་ཁང་ནམ་བར་11་རེད་ད་ནོ། 11། འདི་ནེག་སི་12་རེད། 12། ཚོང་ཁང་ནམ་བར་12། བཟོས་ཏེ་བཞག་ཨ་ཅག་རེད་བཞིན་ད། 12་ག་ཅི། ཚོང་ཁང་མིང་ལ་ཨ་ཅག་གཡང་འཛོམས་ཀི་ཅན་རེད། འདི་ན་དེ་འདི་ཚང་མ་རག་གོ་རེད་ད། བྷི་རེག་ཕ་སི། བྷི་རེག་ཕ་སི་ན་འདི་ཚང་མ་ཡོད་རེད། ཨ་ནི་ལན་ཆི་ན་འདི་ཚང་མ་ཡོད་རེད། འདི་སི་ནེག་སི། འདི་མེ་ནུ་ད་ཆ་ཚང་ཞིག་ཡོད་རེད་ཡ། འདི་ཚོང་ཁང་ན་ཨེ་འདྲ་བྱེད་ཡ་འཛིན་ད་དེ་དེ་ནི་མ་ཨེ་འདྲ་བྱེད་ཡོད་རེད། དེ་བ་ལ་མི་བསྡད་ས་རེད། ཨ་ནི་ཨ་ཅག་ཁ་ལག་ཞིམ་པོ་ཡོད་རེད། གོང་ཏག་ཏག་བྱས། ཁ་ལག་དཔེ་ཞིམ་པོ་ཡོད་རེད། ཁ་ལག་ནི་མ་ས་ལ་ཞེ་དྲག་མེད་རྒྱུ། ཁ་ལག་སིམ་པལ་བྱས་དཔེ་ཡག་པོ་ཡོད་རེད་ཡ། ཁ་ལག་འདི་ང་ཚོའི་སྐུ་མདུན་སྐུ་པར་ཡིན་ཤག་འདུག་ཨ། ཚོང་ཁང་ཡིན་འདི་རེད། ཨ་ནི་འོ་རྣམ་པ་ཚོ་ངས་གཅིག་འདི་ལབ་བསམ་སོང་། ངས་དང་པོ་ང་ཚོ་ཚོང་ཁང་ཡེ་ཤུ་བྱེད་དུས་ཙམ་ད་དང་པོ་སྤྲད་དུས་ཙམ་པ་ཡོད་ར། ཚོང་ཁང་ཡིན་འདི་སྟོང་པ། ཨ་ནི་སྟོང་པ་རེད་ཡ། ཨ་ནི་ཁ་ཤས་ཀྱིས་བཟོ་རྒྱུ་རྒྱག་ཡོད་རེད། ཁ་ཤས་ཀྱིས་རྒྱག་ཡོད་མ་རེད་ཡ། སྒང་ལ་སི་ལིང་ག་རེ་ཡོད་རེད། ཤེ། དེ་ཕྱི་ལོགས་བསྡད་ས་ཡིན་དེ་རེད། འདི་སྦྱིན་བདག་ཨ་ཅག་རེད། ཨ་ཅག་གཡང་འཛོམས་ལགས། བཀྲ་ཤིས་བདེ་ལེགས་ཟེར་ཚང་མ་ལ། ཨ་འདི་ཚོང་ཁང་ད་དེ་ང་ཚོ་གནས་ཆུང་སྤྲུལ་ས་དེ་ནས་མ་ནི་ཡ། ཨ་འདི་ནས་མ་ནི་ག་ལེ་ག་ལེ་ང་ཚོ་པེ་ཤ་དེ་ད་དེ་མ་ན་ལི་བཟོས་རེད། ཨ་ནི་གནས་ཆུང་སྤྲུལ་ཞིག་ན་ལི་ན་འདི་བྱེད་ས་ར། ས་ར་དེ་འདི་བྱེད། ད་དེ། ཚོང་ཁང་ནི་དེ་ལ་ག་བཙོང་གོ་ལབ་ན་ཕི་རེ་ཤི་ཇུས་བཙོང་གོ་རེད། ཕི་རེ་ཤི་ཇུས་བྱས་ཨ་ནི་དེ་ཁ་ལག་ཚང་མ་ཡོད་རེད། བྷི་རེག་ཕ་སི་ཊི་ལན་ཆི་ཌི་ནར། ཨ་ནི་ཇུས་ཡོད་རེད། ཨ་ནི་ཤེག་ཡོད་རེད། རྣམ་པ་ཚོ་ག་རེ་དགོས་ན། ཨ་འདི་ཁོ་རང་འདི་བདེ་བོ་རེད། ཡིན་ན་པར་བུད། नाम क्या है? प्रमोद। प्रमोद। प्रमोद ནི་ང་མིང་འགྲོ་ནས། ཨ་ཡ། ཨ་འདི་འདི་ན་ཇུས་ཡོད་ཡ། ཤིང་ཏོག་ཡིན་འདི་རེད། ད་དེ་ཡིན་གཟའ་ཉི་མ་ར་ཤིང་ཏོག་མི་འདུག་ཨ་ཡ། གཞན་པ་ནམ་རྒྱུན་ཡིན་ན་འདི་ལ་ཤིང་ཏོག་ཕི་རེ་ཤི་ཕི་རེ་ཤི་ཡག་པོ་ཡོད་རེད་ཡ། ཆུ་ཆུ་སྟོན་དེ་ཡིན་གཟའ་ཉི་མ་ར་ནི་དམིགས་བསལ་གྱི་སྟོན་ཡ་བྱུང་མི་འདུག་གཟའ་ཉི་མ་ལ་ད་སྤྱིར་བཏང་གི་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཤིང་ཏོག་ཡོད་མ་རེད་ཡ། སབ་ཇི་མན་ཌི་བན་རེད། ཨ་འདི་ལ་ཁ་ལག་བི་བཙོང་གོ་རེད་ཡ། ཁ་ལག་དང་མཉམ་དུ་ཕི་རེ་ཤི་ཇུས་ཚང་མ་ཡོད་རེད་འདི་ལ། འདི་བཞིན་ར། འདི་ཇུས་དཔེ་ཡག་པོ་རང་རེད་དབྱར་ཁ་ལ། རྣམ་པ་ཚོ་གལ་སྲིད་སླེབས་པ་ཞིག་ན་འདི་ཕི་རེ་ཤི་ཇུས་བཏུང་ན་འདི་ན་ཡོད་རེད། ཚོང་ཁང་ནི་མ་13། འདི་ཆུ་ལོག་བསྡད་ས་ཡིན་ནི་རེད། ཚོང་ཁང་ཟེར་དུ་བཞག་ཚོང་ཁང་ནི་མ་14། ཤིང་གར་ཞིག་རེད། འདི་སི་ཊེ་ཤ་ནེ་རི་རེད། སི་ཊེ་ཤ་ནེ་རི་དང་གིཕ་ཤོབ། ཅི་ཤོག་ཞིག་རེད་ད་ཁོ། 14་ག་ཞིག་ག་ལ་ན། གིཕ་དང་སི་ཊེ་ཤ་ནེ་རི་ཡ་ཞིག་རེད། འདིར་ཅོ་ཅོ་ག་ཞིག་བོར་དེ་ཡོད་ཡ། འདི་བཞིན། Tenzin Stationery and gift items are all type of stationery item available here ནི་འདྲ་ཤ། འདི་བོར་དེ་འདི་བཞིན། འདི་ཕྱི་ལོགས་ལ་རྩེད་མོ་རྩེ་དང་བེད་མིན་ཊོན་དང་ཚང་མ་ཡོད་རེད། རེ་ཀེཊ་དང་ཚང་མ། འདི་ཕུཊ་བོལ་དང་འདི་ཚང་མ་ཡོད་རེད། ད་དེ་ནས་ཡར་འཛུལ་བ་ར། ཅོ་ཅོ་འདི་ལ་ག་སྟེང་ཞིག་ལ་ཞལ་ལག་དེ་འདི་དང་འདི་སྟེང་ཞིག་ཡ་PVC། འདི་ཉི་གདུགས། འདི་མ་འདི་བཞིན་ར། འདི་གང་ནས་མ་སྟོན་ར་རྣམ་པ་ཚོ་ལ། འདི་བེག་དང་རྩེད་མོ་རྩེ། ད་ཡག་ཡག་ཚང་མ་འདུག་འདི་ལ་གོང་ཆེ་དང་ཡག་འདི་མེ་མདའ། འདི་ཨེ་ཝེན་ཅར་དང་ཚང་མ་འདུག་ར། འགྲིག་ཡ་ཆེ། འདི་ཆུ་ཚོད་དང་ཨ་ལམ་ཡིན་ན་དགོས་ཡིན་ན་འདི་འདུག་འདི་པེན་སིལ་འདི་འདི་ཡོད་རྒྱུ་མི་ནི་ནན་སྐ་ཤི། ཡག་པོ་འདུག་འདི་བཞིན་ར། འདི་སྐབས་ཆུ་འཐུང་བ་ཡ་ང་ཚོ་འདི་སྙིང་རྗེ་མོ་འདི་འདུག་འདི་སྙིང་རྗེ་མོ་དང་ཝ་ཊར་བོ་ཊལ་དང་པེན་ཀ་ལར་ཡོད་རྒྱུ་འདི་ཚང་མ་འདུག་འདི་ལན་འདི་ཚང་མ་ཀི་ཅན་རེད་ཤག་འདི་ནང་ལ་ད་ཨེར་པོཌ་པི་ཤག་ཤོ་ཆུ་ཆུ་གི། འདི་ཧེང་གར་ལས་ར་ད་དོག་ལོ་འདི་བྱེད་ས། འདི་མེ་མོ་རི་ཀཱཌ་དང་ཚང་མ་འདུག་ད་ལོ། འདི་ན་འདི། འདི་ཨེར་པོཌ་པི་འདུག་འདི་ཨིན་ཌི་ཡ་ཁ་ཤས་ད་ཨེར་ཕོན་དང་ལས་ར་ཚང་མ་འདུག་འདི་བྱེད་ར། མཆོད་གཤོམ་འདི། འདི་ནི་མ་བཞིན་འདི་ཅོ་ཅོ་ཁོ་རང་བསྡད་ས་རེད། འདི་ནི་མ་བཞིན་འདི་ད་འདི། འདི་ད། པི་ལིང་ཀ་དང་འོ་མ་ནི་པི་མོ་སེམས་སྡུག་དང་ནེལ་ཀ་ཊར་པི་ལར་དང་འདི་ཚང་མ་འདི་འཛོམས་ཤག་ནི། ཀལ་ཀུ་ལེ་ཊར་དང་འདི་ཚང་མ་འདུག་ར། འདི་ནས་འདི་བཞིན་ད་དེ་རྩེད་མོ་རྩེ་ཡ་ག་ཞིག་དེ་ཧེལ་མེཊ་འདུག་ད་ལོ། ཕྲུ་གུ་ལ་ཧེལ་མེཊ་དགོས་ཡོད་ན་ཧེལ་མེཊ་པི་ཡོད་རེད། ཨ་ནི་སི་ཀི་པིང་དགོས་ན་དེ་ཡོད་རེད། འདི་ཊེ་ནིས་ཊེ་བལ་ང་ཞིག་ར། ཨ་ནི་ཀི་རིམ་བོཌ་ག་ཞིག་འདི་དང་ཚང་མ་འཛོམས་ཤག་ཡ། ཚང་མ་ཡག་པོ་དཔེ་འདུག་འདི་ཚང་མ་འདི་རེད་ཤག་མེ་མདའ་རེད་ཤག་མེ་མདའ། འདི་འདི་གང་འདི་ཚོ་ཨ་ནི་ཕུཊ་བོལ་རེད་ཤག་ཕུཊ་བོལ་ཟེར་བོལ་ཡ། འོ་དོན་དེ་བཱ་སི་ཀེཊ་བོལ་འདུག་ཨ་ནི་ཕུཊ་བོལ་ག་ཅིག་བོལ་ཡི་འདུག་ཨ་ནི་ཝོ་ལི་བོལ་ག་ཅིག་བི་འདུག་བའོ། འདི་ཚང་མ་འཛོམས་ད། འདི་གུ་རི་ཡ་ཡིན་འདུག་ད་བ་བི་ཌོལ་འགྲོ་དགོས་ན་ཧོ་ཡིན་ན་འདི། གལ་སྲིད་བུ་མོ་ཡིན་ན་ཡང་འདི་ཚང་མ་ད། འདི་ཏམ་བུ་ལ་བི་འདུག་ད་ལོ། རྣམ་པ་ཚོ་ཡང་མཚམས་མཚམས་དུས་ཆེན་ཡིན་འདི་ཡོད་ཙང་ཏམ་བུ་ལ་ཆུ་ལོག་ཉོ་ཡ་མ་བྱུང་ན་འདི་ལ་ཡོད་རེད་ལབ་ར། འདི་ཅེས་ད་འདི་ཚང་མ་འདུག་འདི་ད། ཚང་མ་འཛོམས་ཤག་ལེ། འདི་རེ་ཀེཊ་ག་ཅིག་ཀོག་ད་ཚང་མ་ད་འདི་པན་དྷ་ར་ཨོ་ཚ་ལ་འདི་བེཇ། ཡ། འདི་བུ་རྩེད་མོ་རྩེ་ད་ད་འདི་བོ་ལི་ད་འདི་ཚང་མ། འདི་དོག་ལོ་ཀི་ལིབ་ད་ཨ་ནི་ད་ནག་པའི་མང་པོ་འདུག་ཡ། འདི་ལན་འདི་ཚང་མ་ག་ཞིག་ལ་ན་ད་འདི་མ་ནི་ཝ་ཊར་བོ་ཊལ་ད་འདི་རེད་ཤག་ཝ་ཊར་བོ་ཊལ་ད་འདི་བྱས། ཨ་ནི་འདི་ནས་མར་ལེན་ད་སི་ཊེ་ཤ་ནེ་རི་སི་ཊར་ཊི་བྱེད་འདུག་འདི་ནས་ཡང་ཚང་མ་སི་ཊེ་ཤ་ནེ་རི་ད་པེན་དང་འདི་ཚོ་ད་འགྲེལ་བཤད་རེ་རེ་རྒྱན་ད་དཔེ་མང་པོ་བཤད་ས་རེད། ད་དེ་སི་ཊེ་ཤ་ནེ་རི་ནང་ག་རེ་ག་རེ་དགོས་ཡོད་ཆ་ཚང་འདི་ལ་འདུག་ལས་ར། འདི་སྒང་ལ་མེ་ཊི་རེ་སི་བི་འདུག་ད་ལོ། འདི་ཐར་མོ་ཀོལ་भी འདུག་ད་རྣམ་པ་ཚོ་ཡ། འདི་ཊེ་བལ་भी འདུག་ལ་ནིང་ཊོབ་ཡ། འདི་མེ་ཊྲེ་སི་འདི་ཚང་མ་འདུག་འདི་མ་ཡིན་དེ་བཞིན་ཆ་ཚང་ད་དེ། རེ་རེ་འགྲེལ་བཤད་ཡིན་ད་དཔེ་མང་པོ་ཆགས་ཚར་ཡ། ཨོ་ཕིས་ལ་གལ་སྲིད་ཕ་ཡིལ་ཆ་ཚང་ཞིག་འདུག་གོ་ན་དེ་དེ་ཚང་མ་འདུག་ཕ་ཡིལ་ལེན་རོ། འདི་བཞིན་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། འདི་མ་ཡིན་ནི་བཤད་ད་འདི་ཚང་མ་དེབ་རེད་ཤག་དེབ། དེབ། དེབ་བྱས་འདི་སྒང་ལ་འདིར་ད་སྤུ་གུ་བ་ཅིག་ཨི་ཟེལ་བོར་དང་ད་འདི་མང་པོ་འདུག་ཆོ་ཊ་བྷིམ་ག་རི་བོར་དང་བྷེ་ལེག་བོར་ལི་ར་ད་དེ་སེ་ལོ་ཊེབ་དང་དེབ། ད་འདི་ཚང་མ་དེབ་རེད་ཤག་འདི་ལ་བོད་ཡིག་དེབ་ཡོད་དོ་ལ་རྣམ་པ་ཚོ་ཡང་དེ་ངེད་ལ། དེ་རིང་ལ་བོད་ཡིག་དེབ་བཙོང་མི་འདུག་ལ། དེབ་དེ་སྐ་ལི་ཊི་ལ་ས་ད་ད་ལྟ་ཡོད་མེད་ཧ་མ་ས་དེ་ངེད་ལ་མི་འདུག་ལ་ས། འདི་གལ་སྲིད་མེད་ན་འདི་ལ་ཡོད་རེད་ལ་ཞུ་ཡས་འདྲ། བོད་ཡིག་དེབ་དེ་ལ་ཆ་ཚང་ཡོད་རེད་རྣམ་པ་ཚོ། འདི་རྒྱབ་བཤད་ཚང་མ་དེ་ཡོད་རེད། འདི་བཞིན་འདྲ། ཨོ་ལགས་སོ། ད་འདི་རེད། ཚོང་ཁང་ནི་མ་14་འདི་ཅར་དགོས་ན་ཅར་པི་བཅུ་དཔེ་སྙིང་རྗེ་མོ་ཚིག་ཅར་ཤ་ཚ་ཡ། ཉལ་བ་མ་གོ་ཤ་ལགས་སོ། འདི་རེད། ད་ཚོང་ཁང་ནི་མ་14་ག་ཤི་ལགས། ད་ག་རང་འགྲོ་ཤེས།